རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཨོ་རྒྱན་བསྟན་འཛིན་ཡིན། དེ་རིང་ང་ཚོའི་ཀུན་གླེང་གི་ལེ་ཚན་འདིའི་ནང་ལ་ཡ་གཞུང་ཞབས་ཟུར་པ་ཚོའི་ངོས་ནས་ཨ་ནི་ད་ཅིག་ད་རེས་དེ་རྡ་རམ་ས་ལ་ལ་ཕེབས་པའི་གི་ཉམས་མྱོང་དང་། ད་ག་ནང་བཞིན་ད་ཅིག་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཁྱོན་ཡོངས་ཀྱི་འགྱུར་བ་ག་རེ་ཕྱིན་ཡོད་མེད། གཟིགས་ཚུལ་ག་རེ་བྱུང་ཡོད་མེད་འདི་འདྲའི་སྐོར་ལ་ཡ་ཨ་ནི་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུ་ཡུལ་འདི་ད་ང་ཚོའི་གཞུང་ཞབས་བགྲེས་པ་གཉིས་འདུག་སེ་གདན་འདྲེན་ཞུས་ཡོད། ཐོག་མ་འདི་ཨ་ནི་སྐུ་ངོ་འཇིགས་མེད་འབྱུང་གནས་ལགས། སྐུ་ངོ་འཇིགས་མེད་འབྱུང་གནས་ལགས་ཆ་མཚོན་པ་ཡིན་ན་ད་རྒྱ་གར་ལྷོ་ཕྱོགས་ནང་ལ་ཡ་ད་གཞིས་ཆགས་ཁག་གི་ནང་ལ་ཡ་མཉམ་འབྲེལ་དྲུང་ཆེ་ད་ག་ནང་བཞིན་ས་གནས་འགོ་འཛིན་དེ་འདྲས་རྒྱུན་རིང་པོ་ཞེ་པོ་ཅིག་གནང་། འདིའི་གཞུག་ལ་ཡ་ཡར་ཕེབས་བྱས་ནས་དབུས་ལ་ཕེབས་ནས་ད་དབུས་ནང་ལ་ཡིན་པ་ཡིན་ན་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་གནང་། དེ་ནས་རྩིས་ཞིབ་ཀྱི་དྲུང་ཆེ་གནང་། དེ་འདྲ་བྱས་ནས་ད་གང་ལྟར་གཞུང་ཞབས་རྒྱུན་རིང་པོ་ཞེ་པོ་ཅིག་གནང་མཁན་ཅིག་ཆགས་བསྡད་ཡོད་རེད། འདིའི་རྗེས་ལ་ཡ་སྤྱི་འཐུས་གནང་། ད་མགྱོགས་པོ་ཨ་ནི་ད་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་ཡ་འདུག་སེ་ཆགས་བསྡད་ཡོད་རེད། གཉིས་པ་འདི་ད་ངའི་སྐུ་མགྲོན་གཉིས་པ་འདི་ད་ལྟ་ཁོང་ཐུབ་བསྟན་དབང་རྒྱལ་ལགས་ཡིན། ཐུབ་བསྟན་དབང་རྒྱལ་ལགས་ཆ་མཚོན་པ་ཡིན་ནའི་ད་ག་རང་རེད། ད་ང་ཚོའི་གཞིས་ཆགས་དཀའ་ངལ་ཆེ་ས་ཡོད་མཁན་གྱི་གཞིས་ཆགས་ད་ཏི་ཛུ། ཨོ་རི་ས། ད་བལ་ཡུལ་ནང་ལ་ཡ་མཐའ་འཁོབ་གཞིས་ཆགས་འདི་ཚོའི་ནང་ལ་ཡ་ཕྱག་ལས་རྒྱུན་རིང་པོ་ཞེ་པོ་ཅིག་གནང་མྱོང་བ་ཅིག་དང་། ད་ག་ནང་བཞིན་ཤེས་རིག་པར་ཁང་ནང་ལ་ཡ་ཕྱག་ལས་གནང་། དེ་ནས་ལྡི་ལི་དོན་གཅོད་ནང་ལ་ཡ་ཕྱག་ལས་གནང་བྱས་གང་ལྟར་ད་གཞུང་ཞབས་ནང་ལ་ཡ་ཕྱག་ལས་རྒྱུན་རིང་པོ་ཞེ་པོ་ཅིག་གནང་མཁན་འདུག་སེ་ཆགས་བསྡད་ཡོད། དེ་འདྲ་སོང་ཙང་ད་རྣམ་པ་གཉིས་ང་ཚོའི་ལས་རིམ་འདིའི་ནང་ལ་ཕེབས་པ་ངས་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་འཇིགས་མེད་ལགས། ང་དང་པོ་ཐོག་མ་བཀའ་འདྲི་ཞུ་ཡ་དེ་ད་རེས་ད་དེ་གཞུང་ཞབས་ཟུར་པ་ཚོའི་ངོས་ནས་བརྟན་བཞུགས་བསྟར་འབུལ་དང་འབྲེལ་བྱས་ནས་དེ་ད་གཞུང་ཞབས་མང་པོ་ཅིག་ཕེབས་ཡོད་རེད། དེ་སོང་ཙང་འདིའི་སྐབས་ལ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་བཀའ་ཤག་ངོས་ནས་ད་གཞུང་ཞབས་ཟུར་པ་ཚོ་ལ་ཡ་སྣེ་ལེན་དང་འབྲེལ་བྱས་ནས་ད་མ་གིའི་གངས་ཅན་སྐྱིད་གཤོངས་ལ་ཡ་འདུག་སེ་མཛད་སྒོ་ཞིག་གོ་སྒྲིག་གནང་ཤག་འདིའི་ཐོག་ལ་ཡ་ད་ང་ཚོས་ཤེས་རྟོགས་བྱས་པ་ཡིན་ན་ལྷན་ཁང་སོ་སོ་སོའི་ནང་ལ་ཡ་ད་ཕེབས་གནང་ཡ་ད་འདི་འདྲའི་དེ་མཛད་རིམ་མང་པོ་ཞིག་བཟོས་གནང་ཡིན་ཟེར། དེ་འདྲ་སོང་ཙང་སྐུ་ངོ་ད་མ་གིའི་གངས་སྐྱིད་ལ་ཡ་མཛད་སྒོ་འདིའི་ཐོག་ལ་ཡ་ལྷན་ཁང་ག་གི་ནང་ལ་ཕེབས་པའི་ཨ་ནི་དེ་སྔ་ཅིག་གི་ལས་བྱེད་ད་ཅིག་རྙིང་པ་རེད། ད་ག་ནང་བཞིན་ངོ་ཤེས་པ་རེད། ཡང་གསར་པ་རེད། དེ་འདྲའི་ཐུག་འཕྲད་བྱུང་བ་ད་དེ་འདྲའི་ཉམས་མྱོང་ག་འདྲ་བྱུང་སོང་། ད་ང་ལས་ཁུངས་གཉིས་མ་གཏོགས་འགྲོ་མྱོང་ཡོད་མ་རེད། ད་མང་མང་ང་འདི་ནང་སྲིད་ལས་ཁུངས་ནང་བསྡད་པ་རེད། ཨ་ནི་མ་ནང་སྲིད་ལས་ཁུངས་བཅར་བ་ཡིན། བཅར་དུས་སྒང་ལ་མ་གིའི་སྣེ་ལེན་དེ་ཚོ་གྲ་སྒྲིག་ཕུན་སུམ་ཚོགས་འདུག་ཨ་ནི་ལས་ཁུངས་དེ་ཚོ་ད་ང་ཚོ་སྔས་མ་ལས་ཀ་བྱས་པའི་སྐབས་ཀྱི་ལས་ཁུངས་དེ་བཤད་ན་ལས་ཁུངས་དཔེ་དེ་ད་གྲ་རྒྱས་པོ་ཡག་པོ་ཞེ་པོ་ཆགས་བསྡད་ཤག་ད་ཡིན་ན་ལས་བྱེད་ང་དེའི་ངང་ད་ནང་སྲིད་ལས་ཁུངས་ནང་ལོ་མང་པོ་ཞེ་པོ་བསྡད་པ་དེ་ད་ལས་བྱེད་ངོ་ཤེས་པ་གསུམ་བཞི་མ་གཏོགས་མི་འདུག་ལས་བྱེད་མང་ཆེ་གསར་པ་རེད་ཤག་དེ་ནས་དེའི་གཞུག་དེ་ང་རྩིས་ཞིབ་ལས་ཁུངས་དེ་རྩིས་ཞིབ་ལས་ཁུངས་བཅར་བ་ཡིན། རྩིས་ཞིབ་ལས་ཁུངས་བཅར་བའི་སྐབས་ལ་ཡིན་ནའི་ད་དྲུང་ཆེ་བྱས་ཨ་ནི་ལས་བྱེད་གསུམ་བཞི་ཞིག་མ་གཏོགས་ལས་བྱེད་ཚང་མ་གསར་པ་རེད་ཤག་འདི་ཞིག་རེད། དེ་ནས་ང་ཚོ་མ་གིའི་ད་ཉིན་གུང་གསོལ་ཚིགས་དེ་ལས་ཁུངས་མདུན་གྱི་ཐོག་ནས་ཨ་ནི་གངས་སྐྱིད་གསོལ་ཐབ་ཁང་ལ་ཡིན་གསུང་གི་ཡོད། ཨ་ནི་གསོལ་ཐབ་དེ་ཞེ་པོ་ཅིག་ཡག་པོ་ཅིག་བརྒྱབ་ཤག་ད་སྔས་མ་ཡིན་ན་ང་ཚོ་ཨེ་ཆུར་མི་ཆུར་རེ་ཤོར་ད། དཔེ་དེ་ཅི་བྱེད་ད་ད་རིང་དེ་གསོལ་ཚིགས་མཆོད་ཡུལ་དུ་ཡག་པོ་ཞིག་འདུག་ཨ་ནི་གསོལ་ཚིགས་དེ་ཚོ་དཔེ་དེ་དཀར་ད་ཅིག་དཀར་སྐྱོང་དེ་རེད་འདུག་དེ་ཞེ་པོ་ཡག་པོ་འདུག་ད་གསུང་ཡ་ལ་ནམ་རྒྱུན་རྒྱུན་ལྡན་ད་ག་རང་ཡིན་ཟེར་གྱི་འདུག་ཟེར་དུས་ད་ང་ཚོ་སྔས་མ་ད་གའི་སྤྱི་ཐབ་ལ་ཟ་བའི་སྐབས་ད་གོང་ཁེ་པོ་རེད། ཐོག་མ་དེ་བ་སྒོར་མོ་10། དེ་ནས་སྒོར་མོ་15། དེའི་སྐབས་ལ་ཡ་ད་སྣ་ཁ་གཉིས། ད་རྒྱས་སྤྲོས་བྱས་ན་གསུམ་རེད། ཨ་ནི་ཚལ་བྱས་འབྲི་མོག་བྱས། ཨེ་འདྲ་འདི་རེད། འོ་དེ་འདྲ་རེད། ད་འདུག་ཧོབ་དེ་བལྟས་པས་ན་ད་རྒན་གོག་སུ་རུ་རྒན་པོ་དེ་མི་རྒན་པ་དེ་འདྲའི་ཞེ་པོ་ཉུང་ཉུང་རེད་ཤག་ཟེར་དུས་སྒང་ལ་ཏོག་ཙམ་རྒན་པ་ཏོག་ཙམ་ཉུང་དྲགས་མེད་འགྲོ་བསམ་བསམ་རེ་ཞིག་འདུག་ད་ཡིན་ནའི་སྤྱིར་བཏང་ད་ལྟ་ཡོད་པ་དེ་ཚོ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཨ་ནི་ད་ཡག་ཐག་ཆོད། ཨ་ནི་ཁོ་རང་ཚོ་འདུག་བལྟས་པས་ན་དངོས་གནས་ད་ལས་ཀ་བྱེད་ཐུབ་མཁན་ཤ་སྟག་བྱེད་དགོས་བསམ་བསམ་ཞིག་ཤ་སྟག་ཞིག་བྱས་བྱས་ད་མཐོང་ཚུལ་ཡག་པོ་ཞེ་དྲག་བྱུང་། གནང་བ་དེ་འདྲ་ཞུ་ཡིན། ད་སྐུ་ངོ་ཐུབ་བསྟན་དབང་རྒྱལ་ལགས་བཀའ་འདྲི་ཞུ་ཡ། ད་སྐུ་ངོ་ཐུབ་བསྟན་དབང་རྒྱལ་ལགས་ཆ་མཚོན་པ་ཡིན་ན་ད་ང་ཚོ་ཡོངས་གྲགས་ཀྱི་ད་ཐུབ་བསྟན་དབང་རྒྱལ་ལགས་ལབ་པ་ལས་མང་ང་ངོ་ཤེས་ཡ་དེ་ཕ་ལའིང་མའོ་སི་ལབ་ན་ངོ་ཤེས་ཀྱི་ཡོད་རེད། འདི་སོང་ཙང་སྐུ་ངོ་གངས་སྐྱིད་ལ་ཕེབས་དུས་ཙམ་ན་ཨོ་ད་ཕ་ལའིང་མའོ་ལགས་ཕེབས་ཤག་ཟེར་གྱི་འདུག་པས། ཐུབ་བསྟན་དབང་རྒྱལ་ལགས་ཕེབས་ཤག་ཟེར་གྱི་འདུག་པས། གཅིག་གངས་སྐྱིད་ནང་ལ་མ་གིར་ཕེབས་པའི་ཁ་ཐུག་ལ་ཡ་ག་འདྲ་འདྲ་ཡོང་གི་འདུག་ཚོར་སྣང་། ནང་སྲིད་ནང་ལ་ད་ང་ཚོ་ལོ་མང་པོ་ཕྱོགས་མཐའ་ལ་བསྡད་པའི་གཞིས་འགོ་རྒན་གོག་གྲོགས་པོ་རྙིང་པ་མང་པོ་ཞེ་པོ་ཐུག་སོང་ཨ། ད་ག་རང་ཐོག་ལ་ད་ཅིག་ལོ་མང་པོ་ཐུག་པའི་གི་དུས་ཚོད་བྱས། དེ་ནས་2019ལ་ང་ཚོ་བརྟན་བཞུགས་གྲ་སྒྲིག་བྱེད་དགོས་འདི་གི་ལོ་ལྔ་དེ་གི་བར་མཚམས་ལ་ལས་བྱེད་ཀྱི་ཅིག་སྐུ་གཟུགས་གནས་སྟངས་དེ་འདི་ཐོག་ལ་ཁྱད་པར་ཞེ་པོ་ཕྱིན་ཤག་དེ་བྱེད་དུས་ད་ལས་བྱེད་གཞིས་འགོ་རྙིང་པ་ཚོ་ཐུག་འདི་དྲུང་ཆེ་ཁག་ཕོན་ཆེ་ང་ཡག་པོ་ངོ་ཤེས། དེ་བར་མཇལ་འཕྲད་བྱས་ནས་ལྷན་ཁང་གཞན་པ་འགྲོ་ཐུབ་མ་སོང་། ད་ང་རང་སེམས་པའི་ནང་ལ་ཡ་ཚོར་བ་ཆེ་ཤོས་ཅིག་རེད་བ། ཡི་གེ་ལ་ད་བཀའ་བློན་རྣམ་པ། ཁོ་རང་ཚོ་དགུང་ལོ་བགྲེས་པ་རྣམ་པ་ཚོ་གི་ཉམས་མྱོང་བསགས་ཡ་དེ། ད་དངོས་གནས་དྲང་གནས་ཁང་པ་ཆུང་ཆུང་ཅིག་ནང་ལ་ཉལ་ཁྲི་གཉིས་འཚང་ཁ་བརྒྱབ་ནས། བ་གང་གི་ནང་ནས་བྱས་ནས་ལས་ཀ་འགོ་བཙུགས་ཐུབ་པའི་ཉམས་མྱོང་བྱེད་དུས་གཞོན་སྐྱེས་ཚོ་གི་སེམས་པའི་ནང་ལ་དེ་ངས་ཚོར་བ་ཞེ་པོ་ཅིག་སྤྲད་སོང་ཟེར། ཐོག་མ་སྐུ་ལས་ག་འདྲ་ཅིག་བསྐྱོན་ནས་ང་ཚོས་ད་ལྟ་ག་འདྲ་ཟིན་སླེབས་ཡོད་རེད། ད་ད་ལྟ་ང་ཚོ་ཕྱི་གི་མཐུན་རྐྱེན་གྱི་ཆ་ནས་དཔེ་མི་སྲིད་མཐུན་རྐྱེན་འཛོམས་པོ་འདུག་ད་ལས་ཀ་བྱེད་མཁན་ཚོ་བལྟས་པ་ན་ཁ་སང་ལས་བྱེད་ཕོན་ཆེ་ད་གཞོན་གཞོན་རྐྱང་རྐྱང་རེད་ཤག་ད་ང་ཚོའི་མི་ཐོག་གི་ཕལ་ཆེར་སྤུ་གུ་རེ་བྱས་ནས་མ་འགྲིག་ཆེ། དེ་བྱེད་དུས་ད་བསམ་བློའི་ནང་ལ་ང་ཚོའི་ལས་ཀ་བྱེད་ཡ་དེ་ད་མི་ཐོག་གོང་མ་བོད་ནང་ལ་ཡོང་བའི་རྒན་པ་ཚོ་གི་སྐུ་ལས་བསྐྱོན། ད་དེའི་བར་ལ་དེ་ང་ཚོའི་མི་ཐོག་དེ་གི་དཀའ་ལས་བརྒྱབ་ནས་རྩིས་སྤྲད་ས་ད་ནོར་མི་འདུག་ཨ་བསམ་བསམ་བྱས། ད་དེའི་ནང་ནས་ནི་གཅིག་གི་ལས་བྱེད་རྒན་པ་ཚོའི་ཉམས་མྱོང་རེད། ང་ཚོའི་མི་ཐོག་དེ་གི་སོ་སོའི་ཉམས་མྱོང་གི་གནས་ཚུལ་དེ་གི་གཅིག་བཤད་རེས་བཏང་ཡ་དང་གཅིག་ཡོད་རེད་བ། དེ་གི་དེ་དཔེ་ཡག་པོ་བྱུང་སོང་། ད་དེའི་ནང་ནས་ང་རང་སེམས་པའི་ནང་ལ་ཡ་གཅིག་ཚོར་བ་ཆེ་ཤོས་ཅིག་དང་ཅིག་མིད་པ་བསྡམས་ཏེ་གནས་ཚུལ་ཅིག་སླེབས་སོང་། དེ་ག་རེ་ཟེར་ན་ད་ཅིག་གི་ལས་བྱེད་རྒན་པ་ཚོ་ལ་དཔལ་ལྡན་སྲིད་སྐྱོང་དབུ་བཞུགས་ཐོག་ལ་ནི་གསོལ་ཚིགས་དང་དེ་ནི་ལས་བྱེད་རྒན་པ་ཚང་མ་ལ་མཇལ་དར་ཕུལ་ཡ་ཆོག་རེད་བ། ད་ཅིག་ལས་བྱེད་གཞོན་པ་ཚོ་གིས་ཅིག་རྒན་པ་ཚོ་ལ་མཇལ་དར་ཕུལ་དུས་སེམས་པའི་ཚོར་བའི་ནང་ལ་ཡ་ད་པཱ་ལགས་དང་ཨ་མ་ལགས་ཅིག་སྤུ་གུ་བུ་ཕྲུག་གི་ནང་ལ་སླེབས་ནས། ད་པཱ་ལགས་དང་ཨ་མ་ལགས་ཁྱེད་རང་ཚོ་བློ་བདེ་པོ་བྱེད་ཨ། ང་ཚོས་ཀོ་ཐག་གློད་མི་ཡོང་། ང་ཚོས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་ཟེར་ཅིག་མཇལ་དར་ཕུལ། འདི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ལས་བྱེད་རྒན་པ་མང་པོ་ལ་དེ་ཚོར་བ་བྱུང་ཤག་ཁ་ཤས་སེམས་ནང་ལ་ཅིག་མིག་ཆུ་འཁོར་འཁོར་བྱ་བ་དེ་འདྲ་བྱུང་སོང་། དེ་བྱས་ད་ལྟ་དངོས་གནས་ང་ཚོ་ཅིག་གི་བློ་བདེ་པོ་འདུག་ཨ་བསམ་བསམ་བྱས། འོ་དེ་འདྲ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་དེ་ནས། ཨ་ནི་ཁོང་འཇིགས་མེད་ལགས་ད་ལྟ་མི་སྒེར་གངས་སྐྱིད་ལ་ཡ་ད། རྣམ་པ་གཉིས་མི་ད་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཟ་ཏོ་ཚོགས་གཞོན་ཆགས་བསྡད་ཡོད་རེད། ལྷག་པར་དུ་ད་གཞུང་ཞབས་བགྲེས་པ་མང་པོ་ཅིག་ད་རིང་འདིར་ཕེབས་པའི་བརྒྱུད་བྱས་ནས་ད་མང་པོ་ཅིག་བྱུང་ཡོད་དུས་ཙང་ནས་མ་གི་ལ་ཡ་ཅིག་གཞུང་ཞབས་ཟུར་པ་ཚོ་ཕེབས་པའི་ཁ་ཐུག་ལ་ཡ་ཡང་ཁོ་རང་ཚོ་གི་ནང་ལོགས་ལ་ཡང་ཅིག་ད་རིང་མི་སྒེར་གངས་སྐྱིད་ལ་ཕེབས་པ་འདི་བརྒྱུད་བྱས་ནས་བསམ་ཚུལ་འདྲ་བོ་གཟིགས་ཚུལ་འདྲ་བོ་ཚོར་སྣང་འདྲ་བོ་ག་འདྲས་གསུངས་གནང་འདུག་ཚོད། ད་ད་ལྟ་སྐུ་ངོ་སྐུ་བགྲེས་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། འདི་འདྲའི་དུས་སྒང་ད་ཕ་གི་ནང་ལ་དངོས་སུ་ཅིག་གཟིགས། དེ་ག་ནང་བཞིན་ཐུགས་འཕྲད་གནང་། ཨ་ནི་མིའི་བཀའ་མོལ་གནང་སྟངས་ཚོ་ག་འདྲ་ཞིག་འདུག་དཔེར་ན་ད་དྲུང་ཆེ་རྣམ་པ་ཚོ་གིས་གང་ལྟར་དེ་འདྲ་གསུང་གི་འདུག་གང་ལྟར་ང་ཚོས་ཀྱི་གང་ལྟར་ཅིག་སྔས་མའི་གི་ད་མཛད་གཙོ་རྣམ་པ་ཚོ་གིས་དཀའ་ལས་བརྒྱབ་བཞག་པ་དེ་ད་འཕྲོ་བརླག་མ་སོང་ཅིག་ང་ཚོས་དམ་བཅའ་ཡོད་ཟེར་དེ་འདྲ་གསུངས། འདི་དཔེ་དེ་སྐུ་ངོ་བཀའ་ཟུར་མང་པོ་ཅིག་གི་སེམས་ལ་ཡ་ཞེ་པོ་ཅིག་གི་དགའ་སྤྲོ་བྱེད་འདུག་དཔེ་དེ་ད་དེ་ཧ་ལས་པ་ད་དཔེ་མི་སྲིད་ཡག་པོ་འདུག་སྔས་མ་ང་ཚོ་གནས་སྟངས་དེ་འདྲ་ཞིག་ཡོད་རེད། ད་ད་ལྟ་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་དེང་དུས་ཀྱི་ཤེས་ཡོན་ཡོད་མཁན། ཨ་ནི་གཅེས་སེམས་ཡོད་མཁན། ལྷག་པར་དུ་ད་ལྟའི་དུས་ཚོད་འདི་འདྲ་ལ་ད་འགྲོ་ས་ལས་ས་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། གོ་སྐབས་དེ་ཚོ་བཞག་ནས་ཨ་ནི་མུ་མཐུད་ཡར་བྱས་ཏེ་དཔེ་དེ་ཐུགས་ལ་བདེ་པོ་ཞེ་པོ་ཅིག་གནང་གི་འདུག་ད་ད་ལྟ་དེ་ཕེབས་མཁན་གྱི་ནང་ད་ད་རིང་དཔེ་དེ་ཨུ་ཚུགས་བརྒྱབ་ནས་སྐུ་གཟུགས་ལ་ཏོག་ཙམ་འཕྲོད་བསྟེན་དཀའ་ངལ་ཡིན་ན་ད་ད་རིང་དཔེ་དེ་མཐའ་མ་ཡིན་གྱི་ད་ད་རིང་རྒྱལ་བ་རིན་པོ་ཆེ་མཇལ་ཡ་ཅིག་བྱས་ནས་བྱས་དེ་འདྲ་ཡོང་གི་རེད་བ། ད་དེ་འདྲ་ཡོང་དུས་སྒང་ལ་མར་གངས་སྐྱིད་ལ་མི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་འདྲའི་ཆེད་དུ་བྱས་མར་གདན་འདྲེན་ཞུས། ལས་བྱེད་གཞོན་པ་ཚོ་ལ་ཐུག་ནས་བཀའ་བསྡུར་བྱས། ཨ་ནི་དེ་འདྲ་བྱེད་དུས་ཁོ་རང་ཚོ་རྣམ་པ་ཚོ་དངོས་གནས་ཐུགས་འདོད་ཁེངས་པོ་ཞེ་པོ་བྱུང་ཤག་སྐུ་ངོ་ཐུབ་བསྟན་དབང་རྒྱལ་ལགས་ད་ལྟ་ཕ་གིའི་ད་ནང་སྲིད་ལས་ཁུངས་ལ་ཡར་འདུག་སེ་ཕེབས་སོང་དུས་ཡང་ལས་བྱེད་གཞོན་པ་ཚོའི་ངོས་ནས་ཅིག་གི་ཁོང་རྣམ་པ་ཚོས་ཀྱི་ཉམས་མྱོང་ཐོག་ནས་ང་ཚོ་ལ་ཡ་ད་ཅིག་གསུང་ཡ་ཡོད་པས་གསུང་ཡ་ད་ཅིག་ཡང་འདི་འདྲའི་བསམ་ཚུལ་བརྗེ་ལེན་འདི་འདྲ་བྱུང་ཡོད་རེད། འདི་འདྲ་གང་བྱུང་ཟེར་འོང་། ང་ཚོའི་ངོས་ནས་ཉམས་མྱོང་བཤད་ཀྱི་གོ་སྐབས་རག་བྱུང་། ཨ་ནི་མང་པོ་ཅིག་ཕ་ནས་ངོ་སྤྲོད་བྱེད་དུས་ནས་དང་པོ་རང་ནས་ཁྱེད་རང་གིས་དེ་བཤད་ན་མ་གཏོགས་འགྲིག་གི་མ་རེད། དང་པོ་ངོ་སྤྲོད་རང་ལས་Flying Monk ལབ་དུས་ག་ལ་མི་ཚང་མ་གད་མོ་ཤོར་ནས། མང་པོ་ཅིག་གིས་ད་མིང་འདི་ཞེ་པོ་ཅིག་གོ་མྱོང་། ད་དེ་རིང་མཐོང་བ་དང་པོ་ཡིན་ཟེར་མཁན་འདི་འདྲའི་གནས་ཚུལ་བྱུང་སོང་། ཞེ་དྲག་དགའ་པོ་ཅིག་འདུག་ཚང་མའི་ངོས་ནས། ད་ང་ཚོའི་ངོས་ནས་བཤད་དེ་དཔེར་ན། སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་རྗེ་བྱིན་རླབས་དང་རྒྱལ་བ་རིན་པོ་ཆེ་གི་ད་བཀའ་བཞིན་སྒྲུབ་པ་ཡིན་ན། སོ་སོའི་ངོས་ནས་ལྷག་བསམ་དང་བདེ་སྐྱིད་དེ་ཡོད་པ་ཡིན་ན་ལས་ཀ་ག་རེ་བྱས་པ་ནས་ནུས་པ་ཐོན་གྱི་འདུག་ཟེར་ཅིག་དེ་མ་གཏོགས་དཔེར་ན་ངའི་བཟོ་འདྲ་པོ་ཡིན་ན། ང་རང་ཡིན་ན་ད་དཔེ་མི་སྲིད་ཀྱི་སྐྱེ་བ་སྔོན་མ་ཚོགས་བསགས་པ་ཅིག་ལ་ངོས་འཛིན་བྱེད་ཡོད། དཔེར་ན་གཞུང་ཞབས་དགའ་ལྡན་ཕོ་བྲང་གི་གཞུང་ཞབས་ནང་ལ་ཚུད་ཡས་ལ་ཡང་MA དང་BA དང་ལག་འཁྱེར་མང་པོ་ཞིག་ནས་ད་ཡིག་ཚད་བཏང་གི་འགྲོ་གི་རེད་བ། ཁ་ཤས་བོད་ཡིག་ཚད་བཏང་ལ་ཁུངས་མ་འཁྱོལ། ཁ་ཤས་ཨིན་ཇི། ད་ང་རང་བཟོས་ན་ང་འཛིན་གྲྭ་བརྒྱད་པ་གི་སར་ཊི་ཕི་ཀེ་ཊི་ཙམ་ཡོད་མ་རེད། ད་བོད་གཞུང་གིས་ཅིག་རེ་བ་ཅིག་བསྐྱོན་ནས་ཐོག་མ་ཏི་ཛུ་གཞིས་ཆགས་ལ་བཏང་ཡོང་དུས། ད་ཡིད་མ་ཆེས་རེད་ཅེས། ད་གཞིས་ཆགས་ཀྱི་གཞིས་འགོ་ཚོས་ད་ང་ཚོའི་སྐུ་ངོ་རྣམ་པ་ཚོ་དཔེ་ལྟོས་གཟི་བརྗིད་ཆེན་པོ་དབང་ཐང་ཆེན་པོ། སོ་སོ་མི་དཀྱུས་མ་ཅིག་དེ་འདྲས་བྱས་ཟེར་དུས་འཇོན་ཨང་ཡོད་བསམ་བསམ་རེད་ཅེས། ཨ་ནི་ཐ་མ་མོ་བརྒྱབ་ནས་བབས་དུས་ད་ཡི་གེ་སླེབས་དུས་སྐྱབས་མགོན་རིན་པོ་ཆེ་གི་མཚན་བྱིན་རླབས་དང་ཁོང་གི་བཀའ་བཞིན་སྒྲུབ་པའི་བྱེད་རྒྱུ་ཞེ་པོ་འདུག་ཨ་བསམ་བསམ་ཅིག་ འོ་དེ་འདྲ་ཅིག་གི་ཚོར་བ་སླེབས་སོང་། ཁ་སང་གཞོན་པ་མང་པོ་དགའ་པོ་ཞེ་དྲག་བྱས་སོང་། ཁྱེད་རང་སྐད་ཆ་ཚོ་ཞེ་དྲག་སེམས་ལ་འཇུག་པོ་བྱུང་། དཔེ་དགའ་པོ་བྱུང་ཟེར་འདི་འདྲ་མང་པོ་སླེབས་སོང་། རེད། ད་དགོང་སྔོན་མ་ཡིན་པ་ཡིན་ད་ཁོང་རྣམ་པ་གཉིས་ཆ་གཞིས་འགོ་གནང་གྲུབ་པ་རེད། གཞིས་ཆགས་ཁག་ནང་ལ་ཡང་ས་གནས་འགོ་འཛིན་ཚོ་ཡིན་པ་ཡིན་ན་དངོས་གནས་གཞིས་ཆགས་མི་མང་ཚོ་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱས་བྱས་དངོས་གནས་ད་ཅིག་གི་ཞེ་པོ་ཅིག་བརྩི་སྲོལ་ཡོད་རེད་བ། འདི་འདྲ་ཅིག་ཡིན་པ་དེ་དངོས་འབྲེལ་ཆགས་བསྡད་ཡོད། ད་ད་ལྟ་འདི་དང་བརྒྱུད་བྱས་ནས་སྐུ་ངོ་འཇིགས་མེད་ལགས་ང་བཀའ་འདྲི་ཞུ་ཡ་དེ་ད་ལྟ་ཁོང་གསུང་ཡ་ནང་བཞིན་ད་དུས་ཚོད་གཉན་འཕྲང་འདིའི་ནང་ལ་ཡང་དངོས་གནས་གཞོན་སྐྱེས་ཚོས་ཀྱི་ད་ཅིག་ཞབས་ཕྱི་སྒྲུབ་ཡ་ད་དེ་འདྲའི་མང་པོ་ཅིག་ཡོད་དུ་ཡོད་རེད་དེ། ཡིན་ནའི་ད་ད་ལྟ་ཁ་སང་ཁོང་སྲིད་སྐྱོང་གི་བཀའ་སློབ་ནང་ལོགས་གཅིག་ལ་ད་ང་ཚོ་ད་ལྟའི་ཆ་ལ་ཡ་ཡང་རྩ་དགོངས་ཞུ་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་དཔེར་ན་ལོ་རེ་རེ་ནང་ལ་ཡིན་པ་ཡིན་ནའི་ལས་བྱེད་23་དེ་འདྲའི་རྩ་དགོངས་ཞུ་མཁན་ཡོང་བསྡད་ཀྱི་འདུག་དེ་གསུངས་དུས་ཙ་ནས་དེ་སྔ་དེ་འདྲའི་རྩ་དགོངས་ཞུ་མཁན་གྱི་གནས་སྟངས་འདྲ་བོ་ག་རེ་ཡོད་རེད། ད་ལྟ་ཡང་དེ་འདྲའི་གི་རྩ་དགོངས་ཞུ་ཡ་གི་གནས་སྟངས་འདི་ཡོང་དགོས་ཡ་རྒྱུ་རྐྱེན་འདྲ་བོ་ཅིག་ག་རེ་ཡིན་ན། ཡང་འདི་ལ་ཡ་ཐབས་ལམ་འདྲ་བོ་ཅིག་ག་རེ་ཡོད་ན་འདི་འདྲ་ཁོང་གཟིགས་ཀྱི་རེད། ད་ད་ལྟ་སྔས་མ་ང་ཚོ་གཞུང་ཞབས་བྱེད་པའི་སྐབས་ལ་ག་པར་བཏང་པ་ཡིན་ནའི་འགྲོ་གི་མེད་ཟེར་མཁན་དང་། རྩ་དགོངས་ཟེར་དེ་བསམ་བློ་ཁོ་རང་འཁོར་གྱི་ཡོད་མ་རེད། ད་གང་ལྟར་ཅིག་ད་ང་ཚོ་དེ་ནས་དེ་ཡིན་དུས་ལོ་60་ཟིན་སོང་། ད་ཁྱེད་རང་འགྲོ་ཡ་གྲ་སྒྲིག་བྱོས་ཟེར་མ་ལབ་ལབ་བར་དུ་བསྡད་པ་རེད། འོ་དེ་འདྲ་ཡིན་དུས་གང་དེ་ཅིག་རེད་ད། དྲང་པོ་རུ་བཤད་ན་དེའི་སྐབས་ལ་སོ་སོའི་ངོས་ནས་སེམས་ཤུགས་དང་ལྷག་བསམ་དེ་ཡག་པོ་ཡོད་རེད་ལ། གོ་སྐབས་པ་ད་ག་ཙམ་དེ་ནས་ཐོན་ནས་ཡང་ད་ག་ཚོད་དེ་རིང་ཁ་སང་ནང་བཞིན་འགྲོ་ས་བསྡད་ས་དེ་ཡོད་པ་ཁོ་དངོས་ཡོད་གནས་ཚུལ་ཆ་ནས། དེ་སྲིད་དུ་ད་དེ་རིང་ཁ་སང་འགྲོ་ས་སྡོད་ས་དཔེ་དེ་གདམ་ག་མང་པོ་ཞིག་ཡོད་རེད་པ། འོ་དེ་འདྲ་ཡིན་ཙང་ཏོག་ཙམ་དེ་འདྲ་མེད་འགྲོ་བསམ་འདུག་དེ་སྲིད་དུ་ད་གང་ལྟར་མ་གི་ང་སྔས་མ་ལས་བྱེད་བྱེད་དུས་སྒང་ལ་དེ་འདྲ་ལབ་དགོས། ལས་བྱེད་གཞོན་པ་ཚོར། ད་ཁྱེད་རང་ཚོ་ཡང་ན་ནི་གཞུང་གི་ལས་བྱེད་ཞུ་རྒྱུ་ཡོད་མ་རེད། བྱས་ཚར་བའི་གཞུག་གུ་གང་ལྟར་ཅིག་གི་དཔལ་འབྱོར་གྲ་སྒྲིག་བྱེད་ཡ་དང་ཅིག་དཔལ་འབྱོར་ཐོག་བསམ་བློ་མ་བཏང་ཟེར་ད། གང་ལྟར་གཞུང་གི་ཞབས་ཕྱི་ཞུས་པ་ཡིན་ན་གང་དོ་ནི་གལ་ཡོང་མ་རེད། འོ་འདི་འདྲ་ཟེར་གོ་འདི་འདྲ་ཟེར་དུས་གང་ད་འདི་ཉེན་ཁ་ཞིག་འདུག་གང་ཟེར་ན་ད། དེ་ཚོ་དྲངས་ཏེ་ང་ཚོ་སློབ་གསོ་དང་ད་ལྟའི་གི་འདི་འདྲ་སོ་རུ་སྔས་མའི་དཀའ་ལས་རྒྱག་སྟངས་མདང་དགོང་དཔེར་ན་ད་ཁོང་སྐུ་བགྲེས་པ་ཚོ་གི་དེ་ཉམས་མྱོང་དེ་ཚོ་བཤད་དུས་དངོས་གནས་ཁོང་ཚོ་སེམས་འགུལ་ཞེ་པོ་ཅིག་ཐེབས་ས་རེད། དེ་ཐེབས་པའི་གནས་སྟངས་ག་འདྲ་སོང་ན་ཁ་སང་ཕྱི་དྲིལ་ལས་ཁུངས་བརྙན་འཕྲིན་ཚན་པའི་ང་དེ་ད་ང་ཚོ་གྲ་སྒྲིག་བྱས་བསྡད་པའི་སྐབས་ལ་ཡ་ནི་བཅར་འདྲི་བྱེད་ཀྱི་ཟེར་འདུག་ད་འབྲེལ་བ་རུ་བྱས་ནས། ཨ་ནི་དེ་བྱས་ཚར་བ་ད་ད་དཔེ་ཡག་པོ་འདུག་ད་ཁོང་རྣམ་པ་ཚོ་དཔེ་དེ་རྒན་པ་བྱས་ཞེ་པོ་ཡག་པོ་འདུག་ད་ང་ཚོ་ཏོག་ཙམ་རྒན་པ་མེད་པའི་དཀའ་ངལ་འདུག་ད་མུ་མཐུད་ནས་དཔེ་ལམ་སྟོན་ཞུ་འདི་འདྲ་ལབ་ཀྱི་འདུག་ཟེར། ད་ང་ཚོ་གང་ལྟར་གཞོན་སྐྱེས་འདི་འདྲའི་མཉམ་དུ་ལ་མུ་མཐུད་ནས་ཁོ་དུས་ཚོད་ཞེ་དྲག་བཏང་ཡ་མེད་མ་གཏོགས་ཁོང་ཚོ་ཅིག་གི་སྦྱང་འདོད་དང་སྤྱིར་བཏང་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཞེ་པོ་ཅིག་གནང་ཡ་དེ་བསམ་གྱིས་མི་ཁྱབ་བཏང་ཙང་ད་མི་སོ་སོས་ཟེར་དུས་ད་ད་ལྟ་ལས་བྱེད་གཞོན་པ་ཚོས་ཀྱི་དངོས་གནས་སེམས་ཤུགས་དེ་བྲག་ནང་བཞིན་ཅིག་དགོས་ཡ་དང་ད་དེ་ཚོ་ཐོག་ལ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་གཞུང་གི་ལས་བྱེད་བྱེད་མཁན་ཚོ་ལ་ཡ་ཅིག་གི་རིན་ཐང་ཡག་པོ་སྤྲད་ཡ། ད་འགྲིག་ཤག་ཁྱོད་སྡོད་ས་ནོར་མི་འདུག་འགྲིག་ཤག་ཕ་མ་སྤུན་ཀྱག་ཚོ་ནས་ང་ཚོས་ཏོག་ཙམ་རོགས་པ་བྱེད་ཁྱོད་ཚོ་སྡོད་ཨ་ཟེར་བ། སྔས་མ་དེ་འདྲ་བྱེད་མཁན་མང་པོ་ཞིག་ཡོད་རེད་བ། དཔེར་ན་ང་ཚོ་མི་1000་ཐོ་བརྒྱབ་སྐབས་ཁྱོད་རང་འགྲོ་འགྲིག་མ་རེད་ད། ཁྱོད་གཞུང་ཞབས་ཞུ་དགོས་རེད། ཁྱེད་རང་ཚོ་ནང་མི་དེ་འདྲ་ཚོ་ང་ཚོས་ལྟ་གི་ཟེར་མི་མང་པོ་བྱུང་ཡོད་རེད། འོ་འདི་འདྲ་ཟེར་དུས་གང་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ངོས་ཏོག་ཙམ་རིན་ཐང་ཆེ་བ་འདུག་ཁྱོན་ཡོངས་ཀྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་བལྟས་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་བསམ་འདུག་གོང་དུ་ཏང་གི་ལ་ད་ལྟ་གསུངས་པ་ནང་བཞིན་དཔེར་ན། བོད་གཞུང་ནང་ལ་ཡ་ཞབས་ཕྱི་ཞུ་ཡ་དེ་སྐལ་པ་བཟང་པོ་ཞེ་པོ་ཅིག་རེད། ད་ད་ལྟ་ཡིན་པ་ཡིན་ན་ད་སོ་སོ་ལ་ཡ་གནས་ཚད་དུ་མ་སོང་ག་ལ་གང་སོང་དགོས་ཀྱི་ཡོད་རེད། ཡིག་ཚད་མང་པོ་བཏང་དགོས་ཡོད་རེད། བརྒྱུད་རིམ་མང་པོ་ཡོད་རེད། ཡིན་ནའི་ད་སོ་སོ་སྐབས་དེ་དུས་ལག་འཁྱེར་དང་དེ་འདྲའི་ཅིག་ཞེ་པོ་ཅིག་ཚད་མཐོ་པོ་གང་ཡང་མེད་པ་ཡིན་ནའི་ཞབས་ཕྱི་ཞུ་ཡ་དེ་སྐལ་པ་བཟང་པོ་ཞེ་པོ་རེད་ཞེས་གསུངས་པ་ནང་བཞིན་སྔས་མ་ཡིན་པ་ཡིན་ན་ད་ཕ་མ་དང་རྒན་པ་ཚོ་ཡིན་པ་ཡིན་ནའི་ད་ཅིག་སློབ་གྲྭ་ཐོན་ཚར་མཐོ་སློབ་ཐོན་ཚར་བ་དང་བོད་གཞུང་གི་ཞབས་ཕྱི་ཞུ་དགོས་རེད་ད། རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་དགོས་རེད་ད་ཟེར་བྱས་ནས་ད་འདི་གླ་ཆ་དང་ཐོབ་ཐང་དང་དེ་འདྲའི་ག་རེ་ཡོད་མིན་ལ་མ་ལྟོས་པའི་བོད་གཞུང་གི་ཞབས་ཕྱི་ཞུ་ཡ་རག་ན་ད་འདི་དཔེ་གཟེངས་སུ་ཐོན་པའི་སོ་སོའི་མི་ཚེའི་ནང་ལ་ཡ་འདི་འདྲ་ཡིན་པ་ཅིག་བརྩི་ཡ་ཡོད་རེད་བ། ད་འདི་ལ་འགྱུར་བ་ཕྱིན་པ་འདྲ་བོ་ཅིག་གཟིགས་ཀྱི་འདུག་པས། ཡང་ཅིག་ལས་བྱེད་ཚོ་ལ་ཡ་ད་སེམས་ཤུགས་སྤར་ཡ་འདི་འདྲ་མ་འདང་པའི་ཆ་རྐྱེན་འདྲ་བོ་ཅིག་ག་རེ་ཡོང་གི་ཡོད་ན། ཡང་ཁོང་ཚོ་ལ་ཡ་སེམས་ཤུགས་ཡང་འཕར་མ་སྤར་དགོས་ཡ་འདི་འདྲ་འདྲ་བོ་ཅིག་ཁོང་ཐོག་ནས་ག་རེ་གཟིགས་ཀྱི་འདུག་ད་ང་ཚོའི་མི་ཐོག་གི་ཕ་མ་ཚོ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། འདི་དང་ད་ད་ལྟ་ཕྱིས་སུ་ད་མི་ཐོག་གི་ཕ་མ་ཚོ་གི་བསམ་བློ་བར་ལ་བར་ཁྱད་དེ་ངས་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་ད་སྔས་མ་བོད་ནས་ཚུར་ཆོས་ཐོག་ཕར་ཚར་ཟེར་རེད། དེ་བྱེད་དུས་གང་ལྟར་མི་ཚང་མ་དེ་སེམས་ཤུགས་ཕ་མ་ཚང་མ་ཡིན་ན་ད་ངའི་སྤུ་གུ་དེ་གང་ལྟར་ཁྱེད་རང་འདི་བྱས་ན་མ་གཏོགས་འགྲིག་གི་མ་རེད་ད་ཟེར་ཅིག་ད་ག་རང་། ད་ག་ནང་བཞིན་གྱི་ལས་བྱེད་ནང་སླེབས་བསྡད་མཁན་ཚོ་ཡིན་ནའི་མཐུན་རྐྱེན་གང་ཡང་ཡོད་མ་རེད་ད། ད་ག་རང་། སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་པ་ཅིག་ང་རང་ཨམ་ཅོག་ནང་ལ་གོ་མྱོང་ཟེར་ན། བོད་གཞུང་གི་ཀམ་པ་ལི་དེ་ཀྲབ་ཀྲབ་ཅིག་མ་གཏོགས་ཡོད་རེད་དེ་དྲོད་ཆེན་པོ་ཡོད་རེད་ད་ཟེར་ཅིག་ད་དེ་ཕོགས་དང་དེ་ཚོ་ཆུང་ཆུང་ཡིན་པས་ནས་འདང་ཤེད་ཆེན་པོ་ཡོད་པ་ཅིག་ད་དེའི་སྐབས་དུས་ལ་ཕ་མ་ཚོ་གི་སེམས་ཤུགས་སྤར་གྱི་ཡོད་རེད། ལས་བྱེད་ཚོ་སེམས་ཤུགས་དེ་ད་གང་ལྟར་ རྡོག་རྡོག་དེ་ཡས་ཡོད་རེད་བ། ད་ཕྱིས་སུ་གནས་སྟངས་དེ་དེའི་སྐབས་དུས་ལ་ཅིག་གི་སློབ་སྦྱོང་གི་གནས་ཚད་དེ་གི་དེ་ཞེ་པོ་མཐོན་པོ་མེད་པ་ཡིན་ནའི་ད་ལྷག་བསམ་དང་སྤྱི་སེམས་ཟེར་དེ་ད་དེ་འདྲས་རེད། ད་ད་ལྟའི་ཆ་ལ་ཡང་སྔས་མའི་ང་ཚོའི་མི་ཐོག་སྐབས་དུས་ཀྱི་སློབ་སྦྱོང་གི་གནས་ཚད་དང་ད་ལྟ་བྱས་ན་ད་ཌིག་རི་མཐོ་རིས་ཚོ་ཚང་མ་ཡོད་རེད། ད་MA་དང་PhD་ཟེར་དེ་ལྷག་བསམ་དེ་ག་གི་ཟེར་གྱི་བསྡད་ཀྱི་ཡོད་མེད་ཟེར་དེ་ད་ཁོ་ལྟ་ཡ་ཅིག་རེད་བ། ད་ད་ལྟའི་ཆ་ལ་གཞོན་གཞོན་རྐྱང་རྐྱང་རེད། གོ་སྐབས་དེ་སྔས་མ་ནང་བཞིན་མ་རེད། རྒྱ་ཆེན་པོ་ཞེ་པོ་རེད། ཕྱི་རྒྱལ་འགྲོ་ཡ་ལ་དབྱིངས་དེ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་ཅི་ཏུ་གཞུང་གི་ལས་བྱེད་ནང་ལ་ད་དུང་ཡོད་བཞིན་པ་དེ་མུ་མཐུད་དེ་གནས་ཡ་ལ་འཛིན་སྐྱོང་ཐོག་ནས་ཁོང་ཚོ་ལ་ཆེ་མཐོང་སྤྲད་ཡ་དང་མཐུན་རྐྱེན་བསྐྲུན་ཡ་དང་རེད་བ། དེ་དཔེ་གལ་ཆེན་པོ་རེད་སོང་། ཨ་ནི་ཡང་ནས་ཡང་དུ་ད་ཅིག་སྔས་མ་ད་བ་གང་ནང་ལ་ཡང་དངོས་གནས་ལས་ཁུངས་ཟེར་ནས་དཀའ་ལས་རྒྱག་མཁན་མི་དེ་གིས་དེ་ཡང་སེ་ཡང་སེ་སྐད་བཏང་ནས་ཁོང་ཚོ་ལ་ཅིག་ཝོག་ཤོབ་ཚུགས་དགོས་ཀྱི་འདུག་ཉམས་མྱོང་སྤེལ་རེས་བྱེད་དགོས་འདུག་ངས་ད་རིང་འདི་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་གྱི་འདུག་ཁོང་ཚོ་སེམས་པའི་ནང་ལ་ཚོར་བ་ཅིག་ཏན་ཏན་སླེབས་ཀྱི་རེད། ཕ་མའི་གི་བསམ་བློ་བཏང་ན་ངས་འདི་ཁྱད་པར་ཞེ་དྲག་ཕྱིན་བཞག་བསམ་གྱི་འདུག་དེ་འདྲས་ཅིག་སྐུ་ངོ་འཇིགས་མེད་ལགས། ད་ལྟ་འདི་མ་གིའི་གངས་སྐྱིད་ལ་ཕེབས་པ་འདི་བརྒྱུད་བྱས་དེ་སྔ་ད་སྐུ་ངོ་དབུས་ལ་ད་མང་པོ་བཞུགས་གནང་། ནང་སྲིད་ནང་ལ་ཡུན་རིང་པོ་བཞུགས་གནང་རེད། ད་ལྟ་རྩིས་ཞིབ་ནང་ལ་བཞུགས་གནང་རེད། དེ་འདྲའི་ཉམས་མྱོང་ཐོག་ནས་ད་ལྟ་ཆ་རྐྱེན་ཐོག་ནས་ཆ་བཞག་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་དཔེར་ན་ཡིག་ཚགས་ཉར་ཡས་དེ་ཚོ་ཡིན་ན་ད་ཨི་ཕའི་ལིང་དང་དེ་འདྲའི་མང་པོ་ཅིག་འགྱུར་བ་བཏང་ན་དེ་འདྲའི་ཆ་ནས་སྔས་མ་དང་དེ་སྔ་བརྩིས་པ་ཡིན་ན། ད་ཅིག་ཕྱག་ལས་གནང་ཕྱོགས་ལ་ཡ་སྟབས་བདེ་ལོས་དང་འགྱུར་བ་དང་དེ་ཚོ་ཆེ་ལོས་འདྲ་བོ་ཞིག་གཟིགས་སོང་སྐུ་ངོ་ངོས་ནས། ད་འདི་ད་ཧ་ལས་པའི་ཆེན་པོ་རེད། ད་དང་པོ་དེ་བ་ལ་ཏང་ལྕགས་པར་གཅིག་པོ་རྒྱག་ཡ་རེད་བ། ལྕགས་པར་བརྒྱབ། ད་དེ་ནས་དེའི་ཤུགས་སྐད་གྲགས་ཆེ་ཆེ་སི་ཊེན་སིལ་ཞིག་དེ་ནས་ད་ཤོག་གུ་གཅིག་ཆ་ཚང་བརྒྱབ་པ་ཡིན་ན་དེ་འགྱུར་ཡ་ཤོར་རེད། ད་དེ་དུས་དེ་འདྲའི་གཅིག་གིས་ང་ད་ལྟ་གཞིས་ཆགས་ལས་ཁུངས་བྱེད་པའི་སྐབས་ལ། ངའི་ལས་དྲུང་དེ་ལ་ཡ་ཟིན་བྲིས་ཐེངས་དགུ་བརྒྱབ་བཅུག་བཅུག་ཡ་དེ་ཆགས་སོང་། བཀའ་ཤག་ཕུལ་དགོས་པ་ད་དེ་དཔེ་དེ་ཅི་ཡང་མ་གནང་སོང་། ཡང་དེ་བ་ཟུར་འཇོག་འདྲ་བོ་བྱས་དཀར་རྩི་འདྲ་བོ་ཞིག་བཏང་། ད་དེ་རིང་ཁ་སང་དེ་འདྲའི་ཁ་ཤས་བྱས་མ་ཀམ་པུ་ཊར་ཅིག་ནང་ལ་ཁོ་དཔེ་དེ་སྟབས་བདེ་པོ་མཐུན་རྐྱེན་ད་དཔེ་དེ་གནམ་སར་ཁྱད་པར་འདུག་གནམ་སར་ཁྱད་པར་འདུག་དེ་འདྲ་སྲིད་དུས་ད་ཅིག་ལས་ཀ་བྱས་པ་ཡིན་ན་བྱས་དེ་ཡ་ཨ་ནི་གོ་སྐབས་ཡག་པོ། ད་དེ་རིང་ཁ་སྔས་མ་འདྲ་བོ་བྱས་ན་ཨིན་ཇིའི་ཚིག་ཅིག་ཤེས་ཀྱི་མེད་ན་ཨ་ལས་ཌིག་ཤི་ན་རི་ཁོ་རང་དངོས་ནས་མ་གཏོགས་ཡོད་མ་རེད་བ། ད་དེ་རིང་ཁ་སང་གུ་གལ་དགེ་རྒན་བསྟེན་པ་ཡིན་ན་དེ་ནི་ལམ་སང་ལབ་ཀྱི་འདུག་བ། སྲིད་དུས་ད་མཐུན་རྐྱེན་ད་དཔེ་དེ་ཞེ་པོ་ཅིག་གི་ཁྱད་པར་འདུག་བསམ་གྱི་འདུག་ཨ་ནི་སྐུ་ངོ་རྣམ་པ་གཉིས་ཆ་ལ་ད་ངས་ད་རིང་མཐའ་མ་བཀའ་འདྲི་ཞུ་ཡས་འདི། ད་རིང་ད་བརྟན་བཞུགས་དང་སྟབས་བསྟུན་བྱས་ནས་ད་ཚུར་ཆིབས་བསྒྱུར་གནང་ཡས་གོ་བ་བྱུང་། རྣམ་པ་གཉིས་ཆ་ད་ཐུབ་བསྟན་དབང་རྒྱལ་ལགས་ཆ་མཚོན་པ་ཡིན་ན་ས་ཁེ་ན་ཌ་ཊོ་རོན་ཊོ་ནས་ཕེབས་རེད། སྐུ་ངོ་ཨ་རི་ནས་ཕེབས་རེད། ད་ག་ནང་བཞིན་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ནས་གཞུང་ཞབས་ཟུར་པ་ཕེབས་ཡོང་དུས། ད་རིང་རྡ་རམ་ས་ལ་ཕེབས་པ་འདི་བརྒྱུད་བྱས་ནས་སྡོམ་འདྲ་བོ་ཞིག་བསྐྱོན་པ་ཡིན་ན་ད་ཅིག་སོ་སོའི་གི་སྒེར་རེད། ད་ག་ནང་བཞིན་གཞུང་ཞབས་ཟུར་པ་ཚོའི་ངོས་ནས་གཟིགས་ཚུལ་རེད། དེ་འདྲའི་གི་ཐོག་ལ་ཡ་སྡོམ་འདྲ་བོ་ཞིག་བསྐྱོན་པ་ཡིན་ན་སྐུ་ངོ་ག་རེ་གསུངས་གནང་། ད་ལས་བྱེད་རྒན་པ་མང་པོ་ཞེ་པོ་ཅིག་གི་སེམས་ཤུགས་ཞེ་པོ་ཆག་གི་འདུག་ད་ང་ཚོ་མཐའ་མ་རང་ཡིན། ད་རིང་ཅག་ངས་བོད་པའི་མི་གི་ང་རང་ཚོའི་གཤིས་ཀ་ནང་ལ་ཡ་མང་པོ་ཞུས་པ་ཡིན། ལོ་70་ཡར་བརྒལ་འགྲོ་དུས་སོ་སོ་སོའི་བསམ་བློ་གི་རྒན་གོག་བཟོས་བཞག་ནས་ད་ང་རྒན་གོག་ཡིན་ལབ་ནས་འདི་གི་50%་ཐམ་པ་སོ་སོ་འཕྲོད་བསྟེན་དང་སེམས་པའི་ཚང་མ་དེ་ལ་འགྱུར་བ་ཞེ་པོ་བཏང་གི་འདུག་ཤི་མ་ཤི་ཟེར་དེ་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། ད་ལྟ་ཁེ་ན་ཌ་དང་ང་ཚོའི་བར་ལས་བྱེད་རྒན་པ་ཁ་ཤས་ཡོང་མ་ཐུབ་དེ་རེད་བྱས་ནས་ད་ཉེན་ཁ་དེ་ལ་དེ་སུ་གཅིག་ལབ་ཐུབ་ཀྱི་མ་རེད། སྔོན་མ་ང་ཚོ་ཕྱི་སྲིད་ལས་ཁུངས་ལས་ཀ་བྱས་དེ་ངས་ཅིག་ཁེ་ན་ཌ་ནས་དེ་ཕྱིན་ནས་ཤི་ཁ་ཕྱིན་རེད། ད་ཁྱོན་ནས་ཤི་ཡས་ཁྱོན་ནས་མི་འདུག་ཟེར་ཚུར་ལོག་ཡོང་སོང་། དེ་དུས་རྒྱལ་དོན་སྐབས་དུ་ལ་ཁོ་རང་གི་མིང་དེ་གས་དེ་བཅུག་ཡས་རག་རེད། དེ་རིང་གལ་ཏེ་ང་ཚོ་PhD་གི་སི་ཀོ་ལར་ཤིབ་ལ་ཁོ་རང་གྲོངས་སོང་ལབ་ནས་སྙན་སེང་ཞུས། ད་སོ་སོའི་ལས་དེ་འདྲ་རེད་བ། དེ་བྱེད་དུས་ལས་བྱེད་རྒན་པ་ཚོའི་ནང་མོ་ལས་སེམས་ཤུགས་མ་ཆག་སོང་། སོ་སོའི་ངོས་ནས་ཞེ་པོ་ལབ་ཡིན། ད་ཡིན་ནའི་ང་ཚོ་དེ་རིང་གཞོན་པ་ཚོས་བྱས་ནས་དེ་རིང་དགུང་ལོ་90་རེད། 95་འི་སྐབས་དུ་ལ་ཡང་ང་ཚོ་བསྐྱར་དུ་འཛོམས་ཡས་ཀྱི་ང་ཚོ་ད་ལྟ་ནས་མ་ནས་རོབ་ཟེར་ཅིག་ཁྱེད་རང་ཚོ་ཡིན་ད་ཟེར་ཡས་ཅིག་དེ་འདྲ་བྱས་ནས་དེ་རིང་ཚང་མ་ལོ་དཔེ་དགའ་བོ་ཞེ་པོ་བྱུང་སོང་། སྐུ་ངོ་འཇིགས་མེད་ལགས། ག་འདྲ་ད་ད་ལྟ་གང་ཕེབས་པ་དེ་ཞེ་པོ་གཅིག་གི་དངོས་གནས་ད་མི་ཚེ་གཅིག་གི་ནང་ལ་ཡ་ད་དོན་དང་ལྡན་པ་བྱུང་སོང་བསམ་པའི་གི་ད་ཞེ་པོ་གཅིག་སྤྲོ་བ་འཕེལ་ཤག་ཅིག་འགྲོ་སོང་ཆེན་པོ་ཡོད་རེད། འགན་ངེས་ཡོད་རེད། ཡིན་ན་ད་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་བྱུང་སོང་བསམ་འདུག་སོ་སོ་རང་ཉིད་འདྲ་པོ་ཞིག་ཡིན་པས་ནས་ད་དངོས་གནས་དྲང་གནས་ཀྱི་དེ་འདྲའི་སྐལ་བ་བཟང་པོ་དེ་ད་མི་ཐོག་ཅིག་ལ་རག་ཡ་དཔེ་དཀོན་པོ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་རེ་རེ་བཞིན་དུ་མཇལ་ཡ། ཨ་ནི་གང་ད་ག་ནང་བཞིན་གྱི་ད་བརྟན་བཞུགས་ཕུལ་ཡ། ད་ག་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་མ་དཔལ་ལྡན་སྲིད་སྐྱོང་མཆོག་ལ་མ་གདན་འདྲེན་ཞུས་ནས་ང་ཚོའི་ད་ལྟའི་གི་ཅིག་གནས་སྟངས་དེ་ཚོ་ད་ནམ་རྒྱུན་ཕྱི་ལོགས་བསྡད་དུས་ཅིག་འོ་རོབ་ཏུ་ཤིང་དགོས་དེ་ཡང་མི་དེ་མི་ཐུག་གནས་སྟངས་དེ་ལས་གསལ་པོ་ཤེས་ཐུབ་ཡ། འོ་དེ་འདྲས་ཀྱི་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་གྱི་ཡོད། དེ་རིང་དུས་ཚོད་རྐྱེན་པས་ངས་དེ་མཚམས་བཞག་ཡ་ཡིན། རྣམ་པ་གཉིས་ཆ་དུས་ཚོད་རྩ་ཆེན་པོ་དེ་བཏོན་གནང་བྱས། ང་ཚོའི་གི་རྡ་རམ་ས་ལ་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཇུག་ནང་ལ་ཡ་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།